གཅེས་འཛིན་ཁང་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་དགའ་བསུ་དང་སྦྲགས་ཏེ་བཀྲ་ཤིས་བདེ་ལེགས་འཚམས་ཞུ་གི་ཡོད། ད་རྒྱ་གར་བོད་གཞུང་གཅེས་འཛིན་ཁང་འདི་ཐོག་མར་1988་སྤྱི་ཟླ་8་པའི་ཚེས་14་ཉིན་ཡ་ས་གནས་བདེ་དོན་དབུ་བཞུགས་ཐོག་ནས་སྒོ་འབྱེད་གནང་བ་རེད། རིག་གཞུང་གཅེས་འཛིན་ཁང་འདི་ཝེསྟ་བེང་གོལ་གཞུང་གི་མངའ་སྡེའི་སོ་སའི་ཊི་སྒྲིག་གཞི་གཞིར་བཟུང་ཐོག་ནས་ཡར་རྒྱས་ཟིན་ནས་སྒྲིག་འཛུགས་ཆགས་བསྡད་ཡོད། ད་ག་ནང་བཞིན་རྒྱ་གར་དབུས་ Revenue Department ནས་Form་80G དང་A12་ལ་བྱས་ Income Tax Exemption ཐོབ་པའི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད། ད་ག་ནང་བཞིན་ང་ཚོའི་རིག་གཞུང་གཅེས་འཛིན་ཁང་འདི་དམིགས་ཡུལ་གཙོ་བོ་འདི་བོད་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཤེས་རིག་གོམས་གཤིས་བཟང་པོ་འདི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡ་འདི་ང་ཚོའི་དམིགས་ཡུལ་གཙོ་བོ་ཅིག་ཆགས་བསྡད་ཡོད། ད་དམིགས་ཡུལ་གཞིར་བཟུང་ཐོག་ནས་ཡང་ལས་འགུལ་སྤེལ་ཕྱོགས་ཁག་ཞུས་པ་ཡིན་ན། ཐོག་མར་དེ་ཡང་ང་ཚོའི་ལས་ཞོར་སློབ་གྲྭ་འདི་ཡིན། ལས་ཞོར་སློབ་གྲྭའི་ནང་ནས་སློབ་ཡོན་བཞེས་མཁན་སློབ་གྲྭའི་སློབ་ཕྲུག་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་སློབ་ཕྲུག་རེད། གཞུང་གི་ལས་བྱེད་ཁག་རེད། ཨ་ནི་ཡང་གཞུང་གི་ལས་བྱེད་པ་རྒན་ཡོལ་ཐེབས་པ་ཁག་ཅིག་བྱས། ཡང་དགུང་ལོ་བགྲེས་པའི་ཕྱག་དཔེ་ཟིན་དུས་ཡོད་པ་དེ་འདྲའི་ཐུབ་པ་ཁག་ཅིག་བྱས་འདུག་བྱས་བྱས་ད་ལོ་ན་ཆེ་ཆུང་ཚང་མས་སློབ་ཡོན་བཞེས་དང་བཞེས་བཞིན་པ་ཡིན། ད་སློབ་ཡོན་བཞེས་མཁན་མི་རིགས་ཆ་ནས་བྱས་པ་ཡིན་ན། ཤར་པ། མོན་མོན། རྟ་མང་། འབྲུག་པ། འབྲས་ལྗོངས། གུ་རུང་། ད་ག་ནང་བཞིན་ལེབ་ཅ། ད་ག་ནང་བཞིན་ནེ་པ་ལི། ད་ག་ནང་བཞིན་གོར་ཁ་མི་རིགས། ད་ག་ནང་བཞིན་བོད་རིགས། བུ་ཕྲུག་མི་རིགས་བྱས་ཏེ་ད་མི་ད་ས་གནས་ལ་སྡོད་པའི་ད་མི་རིགས་ཚང་མ་ལོག་ནས་ག་ལ་གང་འཚམ་ནས་ད་སློབ་ཡོན་དེ་བཞེས་དང་བཞེས་བཞིན་པ་ཡིན། ད་འདིའི་ནང་ནས་ཡང་དེབ་སྐྱེལ་གཞིར་བཟུང་བྱས་པ་ན་ཕལ་ཆེར་རིག་གཞུང་གཅེས་འཛིན་ཁང་ནས་ཡང་སློབ་ཕྲུག་2700་བརྒལ་བ་འདུག་བྱས་ཏེ་སློབ་ཡོན་བཞེས་ཐུབ་བྱ། འདིའི་ནང་ནས་སློབ་ཕྲུག་དུམ་པ་གཅིག་ལོ་10། ལོ་12། ད་12་བརྒལ་བྱས་འདི་འདྲའི་སློབ་ཡོན་བཞེས་མཁན་བྱུང་ཡོད་རེད། ད་ཁོང་ཚོའི་གྲས་ཀ་དེ་ཏན་ཏན་སློབ་ཡོན་ཚད་མཐོ་པོ་སྤུས་དག་པོ་རང་མགོ་འཕེར་བ་འདུག་བྱས་བྱས་འདུག་བྱུང་ཡོད། དེ་དང་ཆབས་ཅིག་ཡང་ངས་གསར་འཛུགས་སློབ་གྲྭའི་སྐོར་ལ་ཞུས་པ་ཡིན་ན། 1993་ལོར་ཡང་སྐྱབས་མགོན་རིན་པོ་ཆེ་ར་ཛིང་ས་གནས་ལ་ཡང་ཆོས་འབྲེལ་ཐོག་ནས་ཡང་གཟིགས་སྐྱོང་བཀའ་དྲིན་བསྐྱངས་པའི་སྐབས་ཡང་རྒྱ་གར་བོད་གཞུང་གཅེས་འཛིན་ཁང་ཟུར་འཇོག་བྱེད་པའི་གོ་སྐབས་ཅིག་རག་སོང་། འདིའི་སྐབས་ཡང་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་སོང་། ད་རྒྱ་གར་བོད་གཞུང་གཅེས་འཛིན་ཁང་གི་ཁྱེད་ཚོའི་མ་འོངས་བྱེད་འཆར་ག་རེ་ཡོད་པ་འདི་བཀའ་གནང་སོང་། དེའི་སྐབས་ཡང་སྐྱབས་མགོན་རིན་པོ་ཆེ་ཡང་ད་ལྟ་རིག་གཞུང་གཅེས་འཛིན་ཁང་གི་ལས་ཞོར་སློབ་གྲྭའི་ནང་ལ་ཡང་ས་གནས་མི་རིགས་སློབ་ཡོན་བཞེས་བྱ་དང་སློབ་ཡོན་བཞེས་མཁན་ཞེ་དྲག་ཕོན་ཆེན་པོ་ཡོད། ད་ག་ནང་བཞིན་ཕྱི་རྒྱལ་མི་རིགས་ཡང་སློབ་ཡོན་བཞེས་མཁན་དངོས་གནས་ད་ཧ་ཅང་ཕོན་ཆེན་པོ་ཡོད་ཟེར་ཞུས་པ་ཡིན། ཡིན་ནའི་ལས་ཞོར་སློབ་གྲྭའི་ད་སློབ་གྲྭའི་དུས་ཚོད་འདི་ཕྱི་རྒྱལ་མི་རིགས་ཚོར་ཡང་སློབ་ཡོན་དུས་ཚོད་ཐུང་དྲགས་འདུག་རྒྱ་གར་བོད་གཞུང་རིག་གཞུང་གཅེས་འཛིན་ཁང་འདི་ལྟ་གྲུབ་སློབ་གྲྭ་ཅིག་ལ་ཡང་བསྒྱུར་ཐུབ་པ་ཡིན་ན། དེ་ནི་ཕྱི་རྒྱལ་མི་རིགས་ཚོར་ཡང་ཁོང་ཚོའི་སློབ་ཡོན་དུས་ཚོད་རིང་པོ་ཅིག་ཆགས་བྱས་ཏེ་ཟླ་བ་3། ཟླ་བ་6། ཟླ་བ་9་དེ་འདྲའི་གི་ད་ཅིག་སློབ་ཁྲིད་ཅིག་བྱུང་བ་ཡིན་ན་ཁོང་ཚོས་རེ་བ་གནང་བྱས་དེ་འདྲ་གནང་གི་འདུག་ཞེས་སྐྱབས་མགོན་རིན་པོ་ཆེ་ཞུས་ཀྱིན། སྐྱབས་མགོན་རིན་པོ་ཆེ་འདི་གསུངས་སོང་། ད་འདི་ཡག་པོ་ཞེ་དྲག་འདུག་ད་ག་རང་ལག་ལེན་འཁེལ་བཞག་ན། འདིའི་ཐོག་ལ་ཡ། ད་སྐུ་སྒེར་ནས་ཡ་དངོས་གནས་ཕན་ཐོགས་ག་རེ་ཞུ་དགོས་ཀྱི་འདུག་འདི་ང་ཚོར་འབྲེལ་བ་གནང་དང་ངས་སྐུ་སྒེར་ནས་འདུག་ཟེར་ཏེ་ཁྱེད་ཚོར་ཕན་ཐོགས་ག་རེ་ཞུ་དགོས་ན་ཞུ་གི་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་གནང་སོང་། སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་གཞིར་བཟུང་1995་ལོར་ཡ་ང་ཚོས་ལྟ་གྲུབ་སློབ་གྲྭ་དེ་དངོས་སུ་ལག་ལེན་འཁེལ་བྱས་དབུ་འཛུགས་ཞུས་ཡིན། ལྟ་གྲུབ་སློབ་གྲྭ་འདིའི་ནང་ཡང་སློབ་ཡོན་བཞེས་མཁན་མང་ཆེ་ཕྱི་རྒྱལ་སློབ་ཕྲུག་བྱུང་སོང་། ཕྱི་རྒྱལ་སློབ་ཕྲུག་ཚོ་ད་ལྟ་གྲུབ་སློབ་གྲྭའི་ནང་སློབ་ཡོན་བཞེས་བྱས་སློབ་ཡོན་ཐོན་པ་དུམ་པ་གཅིག་དེ་ནང་པའི་ཆོས་ཚོགས་ནང་ཡང་གསུང་སྒྱུར་ཕྱག་ལས་གནང་དང་གནང་བཞིན་པ་ཡིན། དེ་ནས་ཡང་དུམ་པ་གཅིག་རྒྱ་གར་ཡུ་ནི་ཝར་སི་ཊི་རེད། ཕྱི་རྒྱལ་ཡུ་ནི་ཝར་སི་ཊི་ནང་ཡང་བོད་ཡིག་སྡེ་ཚན་གྱི་པྲོ་ཕེ་སར་ཕྱག་ལས་གནང་དང་གནང་བཞིན་པ་ཡིན། དེ་བྱིངས་འདི་གའི་དེ་ནང་ཆོས་ཉམས་ལེན་གནང་བྱས་འདུག་ཟེར་ཡོད། ད་ལྟ་ཚུལ་སློབ་གྲྭའི་ནང་ནས་སློབ་ཡོན་བཞེས་མཁན་དེབ་སྐྱེལ་གཞི་བཟུང་བྱས་ནས་སློབ་ཕྲུག་བྱས་ཡོད་ན། ཕལ་ཆེར་སློབ་ཕྲུག་650་ལྷག་ཙམ་གྱིས་སློབ་ཡོན་བཞེས་འདུག་ཤག་ཡིན་ནའི། ད་ལྟ་ཚུལ་སློབ་གྲྭ་འདི་ལོ་21བར་ང་ཚོས་ཚུགས་ཐུབ་སོང་། འདིའི་རྗེས་ལ་ཡང་རྡོ་རྗེ་གླིང་སྲིད་དོན་གནས་སྟངས་དེ་བརྟན་པོ་རྒྱུན་མེད་བྱས་སི་ཊ་རའིཀ་དེ་ཚོ་ཞེ་དྲག་ད་རྒྱུན་བསྲིངས་བྱས་དེ་སློབ་ཕྲུག་ཚོར་དཀའ་ངལ་བྱས། དེ་ནས་མཐའ་མ་དེ་ཡང་ད་ཟླ་བ་གསུམ་གྱི་སི་ཊ་རའིཀ་གི་ད་ལག་ལེན་འཁེལ་འགྲོ་དུས། དེ་ང་ཚོའི་སློབ་ཕྲུག་ལ་ཧ་ཅང་དཀའ་ངལ་ཆེན་པོ་བྱས་བྱས་དེ་ང་ཚོ་རྒྱུན་ལས་ཚོགས་འདུ་ཚོགས་པ་ཡིན། རྒྱུན་ལས་ཚོགས་འདུ་ཚོགས་ཏེ་ད་མང་མོས་ཐོག་ནས་ཡང་དེ་བྱེད་དུས་ད་རྡོ་རྗེ་གླིང་སྲིད་དོན་གནས་སྟངས་འདི་བརྟན་པོ་ཆགས་ཆགས་བར་དེ་ང་ཚོས་ད་གནས་སྐབས་ལྟ་ཚུལ་སློབ་གྲྭ་འདི་འཐེན་བྱ་གནང་རྒྱུ་བྱས་བྱས་འདུག་སེ་བྱས་བྱས་ད་ལྟའི་ཆ་ནས་འཐེན་བྱའི་ཐོག་ལ་ཡང་འདུག་སེ་བྱས་བྱས་འགྲོ་གི་ཡོད། དེ་ནས་ད་རྡོ་རྗེ་གླིང་ཡང་ང་ཚོ་གི་རིག་གཞུང་གཅེས་འཛིན་ཁང་གི་རྡོ་རྗེ་གླིང་ས་གནས་ལ་ཡོད་པའི་ད་སློབ་གྲྭ་ཁག་མ་འདྲ་ནང་ལ་མ་འདྲ་ཁག་ནང་ཡོད་པའི་བོད་པའི་སློབ་ཕྲུག་ཚོ་ང་ཚོས་ཚུར་རུབ་རུབ་བྱས་བྱས་བོད་པའི་སྐད་དང་ཡི་གེའི་ཐོག་ནས་ང་ཚོས་ལས་འགུལ་ཁག་ཅིག་འདུག་སྤེལ་དང་སྤེལ་བཞིན་པ་ཡིན། དཔེ་ཆ་བཞག་ན་སློབ་ཕྲུག་ནང་ཁུལ་བོད་པའི་སྐད་དང་ཡི་གེའི་ཐོག་ལ་ཡང་བགྲོ་གླེང་རེད། རྩོམ་འབྲི་རེད། ངག་རྩལ་རེད། རིག་རྩལ་རེད། རི་མོ་རེད། ཡིག་གཟུགས་འགྲན་བསྡུར་དེ་འདྲའི་གི་ལས་འགུལ་ཁག་ཅིག་ང་ཚོས་བརྩམས་དང་བརྩམས་བཞིན་པ་ཡིན། དེ་དང་ཆབས་ཅིག་ལ་ཡང་ང་ཚོས་བསམ་ཕོ་སློབ་གྲྭའི་སློབ་ཕྲུག་ཁག་བྱས། ད་ག་ནང་བཞིན་ས་གནས་ཚོགས་སྡེ་ཁག་ང་ཚོས་གདན་འདྲེན་ཞུས་བྱས་ལོ་གཅིག་ལ་ཡང་རྒྱ་གར་བོད་ཀྱི་གཞུང་གཅེས་འཛིན་ཁང་གི་བོད་ཀྱི་གཞས་སྣ་ཁག་ཅིག་ང་ཚོས་གཟིགས་འབུལ་འཁྲབ་སྟོན་གོ་སྒྲིག་ཞུ་གི་ཡོད། འདིའི་ནང་ལ་ཡང་ད་འགན་གཙོ་བོ་འགན་ཆ་ཚང་རིག་གཞུང་གཅེས་འཛིན་ཁང་གིས་བཞེས། འདིའི་ཐོག་ལ་ཡང་འགྲོ་གྲོན་ག་རེ་ཕྱིན་པ་ཡིན་ནའི་ཡི་གེ་ཆ་ཚང་རིག་གཞུང་གཅེས་འཛིན་ཁང་གིས་བཏང་། ད་འདི་ནས་གཞས་སྣ་འཁྲབ་སྟོན་འདིའི་ཐོག་ལ་ཡང་ང་ཚོས་ཊི་ཀེ་ཊི་བཙོང་གི་ཡོད་རེད། ཀཱཌ་ཕུལ་གྱི་ཡོད་རེད། དེ་ཚོའི་ཐོག་ནས་ཕྱག་དངུལ་བསྡུ་ཆ་གང་བྱུང་བ་འདི་ང་ཚོས་སློབ་གྲྭ་ཁག་རེད། ད་ག་ནང་བཞིན་ཚོགས་སྡེ་ཁག་ལ་ཡང་ཆ་བགོས་བྱས་བྱས་ང་ཚོས་མར་ཕུལ་གྱི་ཡོད། ང་ཚོས་ཕུལ་ཡག་གི་དམིགས་ཡུལ་གཙོ་བོ་འདི་འདིའི་ཕྱག་དངུལ་འདི་སྒྲིག་འཛུགས་སོ་སོ་ལ་ཡང་ཅིག་ཆ་བགོས་བཟོ་ཡག་སྒྲིག་འཛུགས་སོ་སོ་སྲ་བརྟན་ཡོང་ཡག་འདི་འདྲའི་དམིགས་ཡུལ་ལ་ཕུལ་བྱས་གཟིགས་བྱས་ང་ཚོས་རྒྱབ་སྐྱོར་གྱི་རྣམ་པའི་ཐོག་ནས་འདུག་བྱས་བྱས་ཕྱག་དངུལ་དེ་ང་ཚོས་མར་ཕུལ་གྱི་ཡོད། དེ་ང་ཚོས་གཞས་སྣ་འཁྲབ་སྟོན་དངོས་གཞི་དབུ་འཛུགས་མ་ཞུས་གོང་ལ་ཡང་ད་སློབ་གྲྭ་ཁག་ང་ཚོས་གཟིགས་བྱས་པ་ཡིན་ན་སློབ་གྲྭའི་འཛིན་གྲྭ་གྲོལ་བའི་རྗེས་ལ་ཡང་དེ་ནི་སློབ་ཕྲུག་ཁག་སློབ་ཕྲུག་ཚོ་ཟུར་དུ་ཡང་དངོས་གནས་སྦྱང་བརྩོན་རྒྱུན་རིང་པོ་གནང་བྱས་སྦྱང་བརྩོན་མཐར་ཕྱིན་པ་གནང་འདུག་ད་ག་ནང་བཞིན་ཚོགས་སྡེ་ཁག་ཡིན་ནའི་སོ་སོའི་ལས་ཀའི་ཞོར་ལ་ཡང་དུས་ཚོད་བཏོན་གནང་བྱས་གཞས་ཞབས་བྲོ་ཕལ་ཆེར་ད་གང་ཅི་ཞུས་ན་ད་ཟླ་བ་གཅིག་གཉིས་འདི་རིག་གཞུང་གཅེས་འཛིན་ཁང་ད་རང་ཁོང་རྣམ་ཚོས་སྦྱང་གནང་གི་ཡོད་རེད། ཟླ་བ་གཅིག་གཉིས་དེ་འདྲའི་དུས་ཚོད་བཏོན་བྱས་ཁོང་ཚོས་སྦྱང་བརྩོན་མཐར་ཕྱིན་པ་གནང་བྱས་འདུག་གནང་གི་ཡོད། དེ་ནས་ད་མི་མང་ཚོ་ཡིན་ན་ད་རྒྱ་གར་བོད་ཀྱི་གཞུང་གཅེས་འཛིན་ཁང་གི་ང་ཚོའི་ལོ་གཅིག་གི་གཞས་སྣ་འཁྲབ་སྟོན་འདི་ག་དུས་ག་དུས་རེད་པས་འདི་ལས་ཨང་གསར་གནང་བྱས་ང་ཚོ་ཡར་དྲི་བ་ད་ཁོང་ཚོ་དྲི་རྩད་གནང་ཡང་འདུག་ཞུས། མཐའ་མ་དེ་ཡང་ང་ཚོ་གཞས་སྣ་འཁྲབ་སྟོན་འདི་དངོས་སུ་ང་ཚོའི་འཁྲབ་སྟོན་ད་ཚུགས་པའི་སྐབས་ལ་ཡང་ང་ཚོས་འདུག་བྱེད་དུས་དངོས་གནས་ལོ་ནས་ལོ་ད་གནས་ཚད་དེ་གོང་ནས་གོང་འཕེལ་ཚད་མཐོ་པོ་སྤུས་དག་པོ་འདི་འདྲའི་བྱས་བྱས་ཁོ་རང་ཚོ་འདུག་དེ་སློབ་གྲྭ་གཅིག་ལས་གཅིག་ཞབས་བྲོ་ཡག་དངོས་གནས་ལྟད་མོ་ཆེ། ཚོགས་པ་གཅིག་གཅིག་ལས་གཅིག་ཞབས་བྲོ་ད་གང་ཚད་དངོས་གནས་ཚད་མཐོ་པོ་ལྟད་མོ་ཆེན་པོ་ཞེ་དྲག་གི་འདུག་བྱས་སྤུས་དག་པོ་བྱས་བྱས་མི་མང་ཚོས་མཇལ་བའི་སྐབས་ཡིན་ནའི་ད་དངོས་གནས་ང་ཚོའི་རྩ་དོན་དང་ང་ཚོའི་རིག་གཞུང་འདི་རྩ་བ་ཉིད་ནས་བརླག་ས་མ་རེད་ཟེར་འདི་འདྲའི་ཚོར་བ་རེད་ཡ། ཕྲུ་གུ་ཚོ་ཡིན་ནའི་སོ་སོའི་ད་ཁོང་ཚོ་འདུག་སེ་བྱས་སྡོད་དུས་ང་ཚོའི་དངོས་གནས་རིག་གཞུང་འདི་ཕྱུག་པོ་རེད་ཤག་སྤོབས་པ་ལྡན་པ་རེད་ཤག་ང་ཚོས་ཡིན་ནའི་སྦྱང་བརྩོན་མཐར་ཕྱིན་པ་བྱེད་དགོས་ཀྱི་འདུག་བསམ་འདི་འདྲའི་ཚོར་བ་སླེབས་ཡག་འདི་འདྲའི་ད་གཞས་སྣ་ཁག་དེ་ཚོ་མཇལ་དུས་འདི་འདྲའི་གྲབས་ཤིག་ང་ཚོ་ཡིན་ནའི་ཚོར་བ་སླེབས་ཀྱི་འདུག་ང་ཚོའི་རིག་གཞུང་གཅེས་འཛིན་ཁང་བསྡོམས་བྱས་ཞུས་པ་ཡིན་ན། བོད་ཀྱི་གཞས་སྣ་འཁྲབ་སྟོན་འདི་ང་ཚོས་གོ་སྒྲིག་གནང་བྱས་བོད་རྩ་དོན་ཐོག་ལ་ཡང་ཁ་ཡོད་ལག་ཡོད་ད་ཞབས་འདེགས་ཕྲན་བུ་ཅིག་ཏན་ཏན་འགྲོ་གི་འདུག་བསམ་འདི་འདྲའི་གི་ང་ཚོ་ཡང་ཚོར་བ་འདུག་བྱས་བྱས་སླེབས་ཀྱི་འདུག་དེ་ནི་རྒྱ་བོད་ཀྱི་གཞུང་གཅེས་འཛིན་ཁང་གི་ ང་ཚོས་ལོ་གཅིག་ལ་ཡང་གློག་བརྙན་ཐེངས་གསུམ་ཅིག་ང་ཚོས་གཟིགས་འབུལ་ཞུ་གི་ཡོད། ཅོག་ར་ཐང་ཆེན་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར། དེ་ནས་དམངས་གཙོ་དབུ་བརྙེས་པའི་ཉིན་མོ། འཛམ་གླིང་ཞི་བདེའི་དེད་དཔོན་ཉིན་མོ་ལ་ཡང་ང་ཚོས་འདི་གཟིགས་འབུལ་འདི་ཅོག་ར་ཐང་ཆེན་ཐོག་ལ་ཡང་གཟིགས་འབུལ་ཞུ་གི་ཡོད། གཟིགས་འབུལ་འདི་སྐྱབས་མགོན་རིན་པོ་ཆེ་སྐུའི་མཛད་རྣམ་དང་བོད་རྩ་དོན་དང་འབྲེལ་བའི་ཐོག་ནས་ཡང་གློག་བརྙན་ཁག་གཟིགས་འབུལ་ཞུ་གི་ཡོད། ད་གཟིགས་འབུལ་གཟིགས་མཁན་འདི་ས་གནས་མི་རིགས་ཆགས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་ཁག་ཁོ་ན་ཚོ་ཁག་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་རིགས་བྱས་བྱས་འདུག་བྱས་བྱས་ཁོ་ནའི་གཟིགས་འབུལ་ཁག་འདུག་བྱས་བྱས་ཞུ་གི་ཡོད། དེ་ནས་ད་ཅིང་ས་གནས་ལ་ཡང་ཡིན་ནའི་རེད། ཕྱོགས་མཐའ་ཁག་ནས་ང་ཚོས་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡང་མཁས་དབང་ཁག་ང་ཚོས་གདན་འདྲེན་ཞུས་བྱས་གསུང་བཤད་གོ་སྒྲིག་ཞུ་གི་ཡོད། ད་དཔེ་ཆ་བཞག་ན་དགེ་བཤེས་ལྷག་རྡོར་ལགས་ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་ནང་བཞིན་ས་གནས་ལ་ཡང་ཐེངས་གསུམ་དེ་མོ་གདན་འདྲེན་ཞུས་ཚར་རེད། དགེ་བཤེས་ལྷག་རྡོར་ལགས་ཀྱིས་ད་མཛད་རིམ་འདྲ་བ་ཅིག་ཉི་མ་དྲུག་ཉི་མ་བདུན་དེ་འདྲའི་དུས་ཚོད་བཏོན་བྱས་ཡར་ཆིབས་བསྒྱུར་གནང་འདུག་དེ་ནི་ང་ཚོས་དེ་ཡང་ས་གནས་ལ་ཡང་ད་ནང་ཆོས་ལ་དོ་སྣང་ཡོད་པའི་ད་ཅིག་བོད་རིགས་རེད། ཚང་མ་གདན་འདྲེན་ཞུས་བྱས། གཞོན་སྐྱེས་རེད། གདན་འདྲེན་ཞུས་བྱས། དེ་ནི་གསུང་བཤད་རེད། བགྲོ་གླེང་གོ་སྒྲིག་ཞུས་འདུག་བྱས་བྱས་ཉི་མ་བཞི་ལྔ་འདུག་བྱས་བྱས་ང་ཚོས་ཚུགས་ཀྱི་ཡོད། དེ་ནི་ཉི་མ་མཐའ་མ་དེ་ཡང་དེ་ང་ཚོས་ད་ད་ཅིང་ས་གནས་ལ་ཡོད་པའི་ད་མི་རིགས་དབྱེ་མེད་ཚང་མ་བྱས། སློབ་གྲྭ་ཁག་ད་སློབ་གྲྭ་ཁག་ཚང་མ་བྱས། ས་གནས་ཡོད་པའི་ཆོས་ལུགས་ཁག་གི་དབུ་ཁྲིད་ཁག་བྱས། ཁོང་རྣམ་ཚོ་གདན་འདྲེན་ཞུས། དེ་ནང་ཆོས་སྐོར་དང་འཛམ་གླིང་ཞི་བདེའི་སྐོར་ལ་ཡང་གསུང་བཤད་འདུག་སེ་གནང་བྱས། དྲི་བ་དྲིས་ལན་གནང་བྱས་བྱས་མི་མང་ཚང་མས་ཞེ་དྲག་གི་དགའ་མོས་ཆེན་པོ་འདུག་སེ་བྱས་གནང་གི་ཡོད། དེ་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ཡང་ག་དུས་ཡིན་ནའི་ད་ང་ཚོའི་སྤྱི་ཚོགས་ནང་སྤྱི་ཡོངས་ང་ཚོས་ཅིག་ལས་འགུལ་སྤེལ་བ་ཙམ་མིན་པའི་ས་གནས་མི་རིགས་ལ་ཕན་པའི་ང་ཚོས་ལས་འགུལ་ཁག་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཟེར་བྱས་བཀའ་སློབ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པའི་གཞི་བཟུང་ཐོག་ནས་ང་ཚོ་རིག་གཞུང་གཅེས་འཛིན་ཁང་གིས་ Tibetan Medical Camp འདུག་ཟེར་བྱས་ང་ཚོས་དེ་སྔོན་གོ་སྒྲིག་ཞུས་ཡིན། ས་གནས་སྨན་རྩིས་ཁང་ཡན་ལག་དང་ཟུང་འབྲེལ་ཐོག་ནས་སྨན་སྦྱིན་ང་ཚོས་གོ་སྒྲིག་ཞུས་ཡིན། དེ་དང་ཆབས་ཅིག་ལ་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་ཟུང་འབྲེལ་ཐོག་ནས་ཡང་ཕལ་ཆེར་ང་ཚོ་སྨན་སྦྱིན་ཁག་གཉིས་ང་ཚོས་འདུག་གོ་སྒྲིག་ཞུས་ཡིན། དེ་ནས་ད་ད་ཅིང་ལ་ཡང་ཚང་མས་མཁྱེན་གསལ་རེད། རྒྱ་བོད་རིག་གཞུང་གཅེས་འཛིན་ཁང་དང་སྒྲིག་འཛུགས་གསུམ་ཁག་གསུམ་ཟུང་འབྲེལ་ཐོག་ནས་ང་ཚོས་ Free Eye Camp ཅིག་ལོ་གཅིག་ལ་ཐེངས་གཅིག་གོ་སྒྲིག་ཞུ་གི་ཡོད། འདི་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་བྱས་ཏེ་ང་ཚོས་འདུག་བྱས་ཏེ་གོ་སྒྲིག་ཞུ་གི་ཡོད། ད་སྒྲིག་འཛུགས་ཁག་གསུམ་འདི་ནས་དང་པོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ Eye Center བྱས། ཨེ་གཉིས་པ་དེ་ Inner Wheel Women's Club དང་ཇུ་ལིང་བྱས། རྒྱ་བོད་རིག་གཞུང་གཅེས་འཛིན་ཁང་ཞེས་བྱས་སྒྲིག་འཛུགས་གསུམ་ཟུང་འབྲེལ་ཐོག་ནས་ང་ཚོས་འདི་གོ་སྒྲིག་ཞུས་བྱས། Eye Camp འདི་ཉི་མ་གཉིས་རིང་ལ་འདུག་བྱས་བྱས་ཚུགས་ཀྱི་ཡོད། འདིའི་སྐབས་ཡང་ནད་པ་ཕེབས་ཐུབ་པ་བྱས་ཡོད་ན་ཕལ་ཆེར་ནད་པ་300ཡས་མས་ཤིག་འདི་འདྲའི་ཕེབས་ཐུབ་ཀྱི་འདུག་འདིའི་ནང་ལ་ཡང་གཤག་བཅོས་དང་ཉེ་བ་བྱས་ན་ཕལ་ཆེར་མི་25ནས་30ཡས་མས་འདི་འདྲའི་ཅིག་གཤག་བཅོས་ཉེ་བ་ཞིག་འདུག་བསྟན་ཐུབ་ཀྱི་འདུག་དེ་ནས་སློབ་གྲྭའི་ཨ་བ་ཚོ་ཡང་མིག་བརྟག་དཔྱད་ཐོག་ལ་ཕེབས་མཁན་ཚོ་ཡང་གལ་སྲིད་ཁོང་ཚོས་ཡང་མིག་སྐྱོ་པོ་ཡོད་པ་བྱས་མིག་ཤེལ་དགོས་ཀྱི་ཡོད་པ་དེ་འདྲ་ཡིན་ན་ང་ཚོ་སྒྲིག་འཛུགས་གསུམ་ཟུང་འབྲེལ་ཐོག་ནས་སློབ་ཕྲུག་ཚོ་ཡང་མིག་ཤེལ་རིན་པ་མེད་པ་ཡང་འདུག་བྱས་བྱས་ཕུལ་གྱི་ཡོད། ད་དེ་ནས་ད་ Eye Camp འདི་ད་ནད་པ་གཤག་བཅོས་ཉེ་བ་དེ་གའི་ཆ་ཚང་འདི་ནས་ཕར་བཀའ་བློན་གདན་འདྲེན་ཞུ་བའི་སྐབས་ནད་པ་གཅིག་ལ་ནད་གཡོག་གཅིག་ས་མིག་མོ་ཊ་གོ་སྒྲིག་ཞུས་བྱས། འདི་ནས་ཕར་བཀའ་བློན་ཕར་གདན་འདྲེན་ཞུ། བཀའ་བློན་ཕ་གིར་ཁོང་རྣམ་ཚོ་བཞུགས་ས། ཁོང་རྣམ་ཚོ་ཞལ་ལག་གཤག་བཅོས་དེ་གའི་ཚང་མ་རིན་པ་མེད་པའི་གོ་སྒྲིག་གནང་བྱས་འདུག་ཞུས། གཤག་བཅོས་དེ་ཚང་མ་གྲུབ་པའི་སྐབས་ལ་ཡང་ང་ཚོས་ཡང་བསྐྱར་ཁོང་རྣམ་ཚོས་ཕེབས་བསུ་གྲ་སྒྲིག་གནང་བྱས་ཚུར་གདན་འདྲེན་ཞུས་འདུག་བྱས་བྱས་གོ་སྒྲིག་ཞུ་གི་ཡོད། ང་ཚོའི་ Eye Camp འདི་ཚུགས་པའི་སྐབས་ལ་ཡང་དེ་ནས་ས་གནས་མི་མང་ཚོས་ཡང་ང་ཚོ་ཡར་ཕེབས་བྱས་ཁོང་རྣམ་ཚོས་དགོངས་འཆར་གནང་པའི་སྐབས་ལ་ཡང་དེ་ཁོང་ཚོས་རྒྱ་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ད་འགོ་ཁྲིད་བྱས་ལྷན་རྒྱས་ཚོས་ས་གནས་མི་མང་ཐོག་ལ་ཡང་དངོས་གནས་ཕྱག་ལས་རྒྱ་ཆེན་པོ། ཕན་ཐོགས་ཆེན་པོ་གནང་གི་འདུག་འདི་ང་ཚོས་མཇལ་གྱི་ཡོད། དེ་ཚོའི་ཚོགས་ལ་ཡང་ང་ཚོའི་ས་གནས་མི་རིགས་ཀྱི་ངོས་ནས་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད་ཞེས་བྱས། དེ་འདྲའི་གནང་མཁན་ཁོང་རྣམ་ཚོ་ཡར་ང་ཚོ་ཀེམ་ཚུགས་པའི་སྐབས་ལ་ཁོང་རྣམ་ཚོ་ཡར་ཕེབས་བྱས་ང་ཚོ་ཡར་དགོངས་འཆར་ འདུག་ཟེར་བྱས་གནང་སོང་། དེ་ནས་ང་ཚོའི་free eye camp ཚར་བའི་རྗེས་ལ་ཀ་ལོན་སྦུག་ཕ་གིར་གྲུབ་བྱས། དེ་ནས་རྒྱའི་ས་གནས་ཚུར་ཕེབས། ས་གནས་ཕེབས་བྱས་དེ་ནས་ཁོང་ཚོ་གཤག་བཅོས་དྲག་བྱས་ཡག་པོ་ཆགས་པའི་སྐབས་ལ་ཡང་ང་ཚོ་རིག་གཞུང་གཅེས་འཛིན་ཁང་ལས་ཁང་ལ་ཡང་ཕེབས་བྱས། ད་ལོ་སྔོན་མ་ཡིན་ན་ངའི་མིག་གཡས་པ་དེ་གཤག་བཅོས་བྱས་ཡིན། ད་ལོ་མིག་གཡོན་མ་དེ་གཤག་བཅོས་བྱས་ཡིན། ད་ང་ཚོའི་མིག་གཉིས་ཀ་གཤག་བཅོས་བྱས་བྱས་ད་ལྟ་མིག་གཉིས་ཀ་ཡག་ཐག་ཆོད་མཐོང་ཡ་ཡོད་པ་ཆེ་བྱུང་སོང་། དེ་ལྟར་གཙོ་བོ་རིག་གཞུང་གཅེས་འཛིན་ཁང་གི་བཀའ་དྲིན་ལ་བརྟེན་བྱས་ལྷན་རྒྱས་ཚོས་ལས་འགུལ་འདི་བརྩམས་ནས་འདུག་ཟེར་བྱས་ང་ཡ་ཐུགས་བཀའ་དྲིན་ཆེན་པོ་གནང་སོང་། ཁོང་ཚོ་ཡང་ཐུགས་རྗེ་ཆེ་ཞུ་བ་ཡ་ལས་ཁུངས་ལ་ཕེབས་བྱས་འདུག་ཟེར་བྱས་གནང་སོང་། ད་ཟླ་ཉིན་ང་ཚོའི་eye camp ཐོག་ལ་ཡ། ཁོ་རང་རྒྱས་པ་བྱས་མ་སོང་། ཁོ་རང་ཀ་ལོན་སྦུག་ལ་ཕེབས་བྱས་སྐྱེ་དམན་གཅིག་སྙིང་རྗེ་ཁོ་རང་མིག་གཉིས་ཀ་མཐོང་ཡ་མེད་བྱས་འདུག་སེ་ཕ་གིར་eye camp ལ་ཕེབས་བྱས། དེའི་སྐབས་ལ་ཡ་ཨེམ་ཆི་ཌོག་ཊར་བསམ་གྲུབ་རོ་ཧིཏ་ལགས་ཁོ་རང་ཁ་ཐུག་བརྒྱབ་བྱས། ཁོ་རང་གི་མིག་གཉིས་ཀ་གཤག་བཅོས་གནང་བྱས། ཁོ་རང་མིག་གཉིས་ཀ་མཐོང་རྒྱུ་མེད་བྱས་དགའ་ཚོར་ཆེན་པོ་བྱུང་བྱས། དེ་ནི་ཀ་ལོན་སྦུག་ལོ་ཀལ་ཅེ་ནལ་ཐོག་ཡ་གསལ་བསྒྲགས་རྒྱ་ཆེན་པོ་གནང་། དེ་འདྲའི་བྱུང་བས་ང་ཚོའི་གོ་ཐོས་འདུག་ཟེར་བྱས་བྱུང་སོང་། འདི་ཅིག་མ་ཞུས་ན་བསམ་འདུག་དྲན་སོང་། ད་དེ་ནས་ད་ཚང་མ་མཁྱེན་གྱི་ཡོད་རེད། རྡོ་རྗེ་གླིང་ཡ་དགུན་ཁ་སློབ་གྲྭ་ཚང་མ་ཟླ་བ་གསུམ་གུང་སེང་ཅིག་འདུག་སེ་ཡོད་རེད། དེ་ནས་ཨ་བ་ཚོ་ཚང་མ་ལ་ཡང་དུས་ཚོད་སྟོང་པ་མང་པོ་ཅིག་ཡོད་ཙང་། འདིའི་ཁེ་ཕན་འདི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་བཞེས་བྱས། སློབ་གྲྭའི་ཕྲུ་གུ་འདི་གའི་ཚང་མ་རུབ་རུབ་ཞུས། སྤྱི་ཟླ་12པའི་ཏ་རིག་20ནས་སྤྱི་ཟླ་དང་པོའི་ཚེས་གྲངས་31བར་ཉི་མ་42རིང་ལ་ཡང་ང་ཚོས་བོད་པའི་སློབ་ཕྲུག་ཚོ་ལ་དམིགས་བསལ་སློབ་ཁྲིད་ཅིག་གོ་སྒྲིག་ཞུས། དེ་ནས་སློབ་ཕྲུག་ཚོ་ལ་ཡང་ཐོག་མར་ང་ཚོས་སྔ་དགོང་གཉིས་ཁ་འདོན། དེའི་རྗེས་ལ་བོད་ཡིག་འབྲི་ཀློག་བོད་ཡིག་འབྲི་ཀློག་རྣམས་ཚོ་སྐད་ཡོད་རེད། དེ་བོད་ཀྱི་གཞས། ཞབས་བྲོ། རོལ་ཆ་ཟེར་བྱས་འདུག་སེ་ང་ཚོས་སློབ་ཁྲིད་ཞུ་གི་ཡོད། སློབ་ཁྲིད་འདི་དུས་ཡུན་དངོས་གནས་བྱས་ན་ཆུ་ཚོད་2ཡིན། ཡིན་ནའི་སློབ་ཕྲུག་ཚོས་ད་ཅིག་ཁོ་རང་དབྱིངས་འདྲ་པོ་ཅིག་ཕར་འདྲ་པོ་བྱས་བྱས། དུས་ཚོད་ཆུ་ཚོད་2དེ་ཆུ་ཚོད་3། 3དང་ཕྱེད་ཀ་དེ་འདྲའི་བྱས་བྱས་འདུག་ཆགས་འགྲོ་གི་འདུག་དེ་ནས་ང་ཚོའི་གཞས་དང་ཞབས་བྲོའི་དགེ་རྒན་འདི་བོད་གཞུང་ཟློས་གར་ཚོགས་པ་ནས་ང་ཚོས་ཆེད་དུ་ཡང་གདན་འདྲེན་ཞུ་གི་ཡོད། འདིའི་གདན་འདྲེན་ཞུ་ཡག་དམིགས་ཡུལ་གཙོ་བོ་འདི་ང་ཚོའི་དམིགས་ཡུལ་ལ་ཡང་བོད་པའི་སློབ་ཕྲུག་ཚོ་ལ་ཡང་དུས་ཚོད་ཐུང་ཐུང་འདིའི་ནང་ལོགས་ལ་ཡང་ང་ཚོས་ཁོང་ཚོ་ལ་སློབ་སྦྱོང་ཚད་མཐོ་པོ་སྤུས་དག་པོ་ཡག་པོ་ཅིག་བསླབས་བྱས་ཕྲུ་གུ་སོ་སོའི་མདུན་ལམ་ལ་ཅིག་མི་ཚེའི་མདུན་ལམ་ལ་ཕན་ཞིག་ཐོགས་ན་བསམ་བྱས་ང་ཚོས་འདི་འདྲའི་ཐབས་ཀུན་སློང་ཅིག་འཁྱེར་བྱས་འདུག་བྱས་བྱས་ང་ཚོས་གོ་སྒྲིག་ཞུ་གི་ཡོད། དེ་ང་ཚོས་ཕྱི་མིག་ཏུ་བལྟས་པ་ཡིན་ན། འདས་པའི་ང་ཚོའི་དགུན་ཁའི་སློབ་ཁྲིད་སྡེ་ཚན་ནང་ནས་སློབ་ཕྲུག་དུམ་པ་གཅིག་སོ་སོའི་མདུན་ལམ་ལ་ཕན་པ་ཞེ་དྲག་ཡག་པོ་ཆགས་ཤག་དཔེ་ཡག་པོ་མདུན་ལམ་བལྟས་ཏེ་མིང་བཏོན་ནས་སྟོན་ཐུབ་པ་དེ་འདྲ་བྱུང་སོང་། ཁོ་རང་ཚོ་དཔེ་ཡག་པོ་ཕན་ཐོགས་སོང་། དེ་ང་ཚོའི་ད་ཉི་མ་42གི་སློབ་ཕྲུག་འཛིན་གྲྭ་མཐའ་མ་དེ་ཕྱི་ཟླ་དང་པོའི་ཏ་རིག་31གི་ཡར་འདུག་བྱས་བྱས་རེད། འདིའི་ཉིན་མོ་དེ་སློབ་ཕྲུག་ཁོ་ཚོ་རང་གི་ཡ་དང་བླངས་ཐོག་ནས་ཡ་ད་ག་བ་རེད། སྔ་དགོང་ནས་ཁ་འདོན་བོད་ཡིག་འབྲི་ཀློག་གཞས་ཞབས་བྲོ་རོལ་ཆ་གང་སྦྱངས་པ་འདི་འཁྲབ་སྟོན་གཟུགས་སུ་མཛད་སྒོ་གོ་སྒྲིག་ཞུས་བྱས། དེ་ནས་ཁོ་རང་ཚོ་ཕ་མ་ཚོ་གདན་འདྲེན་ཞུས། ས་གནས་འགོ་འཛིན་གདན་འདྲེན་ཞུས། ཚོགས་སྡེ་ཁག་གདན་འདྲེན་ཞུས། རིག་གཞུང་གཅེས་འཛིན་ཁང་གི་ཚོགས་མི་དང་རྒྱུན་ལས་ཚོ་གདན་འདྲེན་ཞུས་བྱས་ཁོ་ཚོས་འཁྲབ་སྟོན་གནང་བྱས་གཟིགས་འབུལ་གནང་བྱས་འདུག་སེ་གནང་གི་ཡོད། འདིའི་སྐབས་ལ་ཡང་ས་གནས་འགོ་འཛིན་རིམ་བྱོན་གྱི་ཐོག་ནས་ཡང་བསྔགས་བརྗོད་རྒྱ་ཆེན་པོ་འདུག་སེ་བྱས་གནང་ཡོད། ད་དེ་ནས་ཕ་མ་ཚོས་དགོངས་འཆར་གནང་བའི་སྐབས་ལ་ཡང་དེ་ཕ་མ་ཁ་ཤས་འདི་གསུངས་སོང་། ང་རང་སྒེར་གྱི་ཡིན་ན་ང་བོད་གཞུང་སློབ་གྲྭའི་དགེ་རྒན་ཡིན། ཡིན་ན་ཡང་སོ་སོའི་ཕྲུ་གུའི་ཐོག་ལ་ཡང་ནུས་པ་འདི་ག་ཚོད་སྐྱོན་རྩ་བ་ཉིད་ནས་ཐོན་ཐུབ་མ་སོང་། འཇམ་དབྱངས་བོད་གཞུང་གཅེས་འཛིན་ཁང་གི་དགུན་ཁའི་སློབ་ཁྲིད་འདིའི་ཐོག་ནས་ཡང་སོ་སོའི་ཕྲུ་གུ་ལ་ཡང་ཕན་ཐོགས་ཧ་ཅང་རྒྱ་ཆེན་པོ་བྱུང་སོང་། དེ་ཚོའི་ཐོག་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡང་ཞུ་གི་ཡོད་ཅེས་འདི་འདྲའི་ཕ་མ་ཚོས་དགོངས་འཆར་གནང་མཁན་འདུག་བྱུང་སོང་། ད་དེ་ནས་ང་ཚོའི་དགུན་ཁའི་སློབ་ཁྲིད་དེ་ཡང་འཛིན་གྲྭ་མཐོ་དམན་གཉིས་ཡོད། མཐོ་གཅིག་དང་དམའ་གཅིག་མཐོ་འདི་མང་ཆེ་འདི་སམ་བྷོ་ཊ་སློབ་གྲྭའི་ནང་ལ་ཡང་སློབ་ཕྲུག་སློབ་ཡོན་བོད་ཡིག་སློབ་ཡོན་ད་བཞེས་བཞིན་པའི་ཐོག་ནས་ དེའི་གནས་ཚད་ལ་ད་ཡར་རྒྱས་བཏང་ཡག་དོན་དག་ཆེད་དུ་ཁོ་རང་འཛིན་གྲྭ་ཐོག་དེ་ནང་དུ་བཞེངས་ཡག་ཅིག་དུམ་བུ་གཅིག་ཡོད། དེ་ཡང་རིག་གཞུང་གཅེས་འཛིན་ཁང་གི་ནང་ལ་ཡང་དེ་སྔོན་ང་ཚོའི་དགུན་ཁའི་སློབ་ཁྲིད་ནང་ལ་ཡང་ཁོ་རང་ཚོས་འཛུལ་ཞུགས་གནང་བྱས་ད་ལྟ་གནས་ཚད་ག་ལ་གང་འཚམ་ཡག་པོ་ཆགས་བསྡད་པ་དེ་ཚོ་ཡང་འཛིན་གྲྭ་ཐོག་དེ་ནང་ང་ཚོས་བཅུག་ཡོད། ད་དེ་ནས་ཨིན་ཇིའི་སློབ་གྲྭ་རེད། སྒེར་གྱི་སློབ་གྲྭའི་ནང་ལ་ཡང་བོད་ཡིག་ད་སློབ་ཁྲིད་མེད་པའི་ཨ་ཝ་ཚོ་ནི་བོད་ཡིག་སྦྱང་ག་ཕེབས་མཁན་ཚོ་ལ་ཡང་ཁོ་རང་ཚོ་དམའ་རིམ་གྱི་འཛིན་གྲྭའི་ནང་ལ་ཡང་འདུག་བྱས་བྱས་བཞག་བྱས་འདུག་བྱས་བྱེད་ཀྱི་ཡོད། ཟླ་ཉིན་ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་ད་དགུན་ཁའི་སློབ་ཁྲིད་འདིའི་ཐོག་ལ་ཡང་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁང་ནས་ང་ཚོ་ཡང་མ་ནས་ཡང་འབྲེལ་བ་གནང་བྱས་ང་ཚོ་རིག་གཞུང་གཅེས་འཛིན་ཁང་གི་དགུན་ཁའི་སློབ་ཁྲིད་ཚོའི་ཐོག་ལ་ཡང་འགྲོ་གྲོན་ག་ཚོད་འགྲོ་གི་ཡོད་མཁན་འདི་མར་བཏང་གནང་རོགས་གནང་། འཆར་གཞི་ཆ་ཚང་འདུག་སེ་མར་བཏང་རོགས་གནང་རོགས་གནང་ཅེས་ཆོས་རིག་ལས་ཁང་ནས་བཀའ་གནང་བྱས། ཆོས་རིག་སྡེ་ཚན་ང་ཚོས་འབྲེལ་བ་ཞུས་བྱས། ཟླ་ཉིན་གྱི་ང་ཚོའི་དགུན་ཁའི་སློབ་ཁྲིད་ཀྱི་འགྲོ་སོང་ཆ་ཚང་། USAID དང་Tibet Fund གི་རོགས་རམ་གནང་བྱས་འགྲོ་སོང་ཆ་ཚང་གནང་། སློབ་ཕྲུག་ཚོ་ལ་ཡང་ང་ཚོས་ནམ་རྒྱུན་ཞལ་ཏོག་ཕུལ་ཐུབ་ཀྱི་ཡོད་མ་རེད། ད་ལོའི་ཁོང་ཚོའི་པྲོ་ཇེཀ་ནང་ལ་ཡང་སློབ་ཕྲུག་ཚོ་ལ་བར་གསེང་སྐབས་ལ་ཞལ་ཏོག་གསོལ་ཇ་ཞལ་ཏོག་དང་ཇུས་དེ་འདྲ་གང་རྒྱས་རྒྱས་གནང་བྱས་སློབ་ཕྲུག་ཚོས་དགའ་པོ་ཞེ་དྲག་གནང་སོང་། ཕ་མ་ཚོ་ཡང་དགའ་པོ་ཞེ་དྲག་གནང་སོང་། དེ་སློབ་ཕྲུག་ཚོ་ཡང་ཡག་པོ་ཕོན་ཆེན་པོ་ཕེབས་སོང་། ཕལ་ཆེར་སློབ་ཕྲུག་65ནས་70ཡས་མས་ཤིག་དེ་འདྲས་ཅིག་ཕེབས་ཐུབ་བྱས་ཡག་པོ་ཞེ་དྲག་བྱུང་སོང་། དེ་ང་ཚོས་མར་ད་ཆོས་རིག་ལས་ཁང་ནས་ལན་ཐོ་ཕུལ་བའི་སྐབས་ལ་ཡང་ང་ཚོས་ཞུས་པ་ཡིན། ངག་ཐོག་ནས་ཞུས་པ་ཡིན། ཡིག་ཐོག་ནས་ཡང་ཞུས་བྱས། ད་ང་ཚོའི་རྒྱ་ནག་བོད་རིག་གཞུང་གཅེས་འཛིན་ཁང་གི་དགུན་ཁའི་སློབ་ཁྲིད་འདི་ལོ་རྟག་པར་སྤྱི་ཟླ་12པའི་ཏ་རིག་20ནས་སྤྱི་ཟླ་དང་པོའི་ཚེས་31བར་རྟག་པར་ཉན་ཡས་ཡིན། འདིའི་ཐོག་ལ་ཡང་འགྱུར་བ་རྩ་བ་ཉིད་ནས་མེད། ད་ལོ་ཆོས་རིག་ལས་ཁང་ནས་ལམ་སྟོན་རྒྱབ་སྐྱོར་ཐོག་ནས་USAID དང་Tibet Fund ནས་རོགས་རམ་འདིའི་སློབ་ཁྲིད་འདི་རོགས་རམ་གནང་བ་ནང་བཞིན། མ་འོངས་པ་ནས་ང་ཚོའི་ལས་འགུལ་དུ་ཡོད་ཡོད་ཡིན། འདིའི་བྱས་ཙང་ཆོས་རིག་ལས་ཁང་ནས་USAID དང་Tibet Fund གི་རོགས་རམ་དེ་མུ་མཐུད་བྱས་བྱས་གནང་རོགས་གནང་ཞེས་བྱས་ང་ཚོས་འདིའི་ནང་སྙན་སེང་ཞུས་ཡིན། ད་དེ་ནས་2010 སྤྱི་ཟླ་བརྒྱད་པའི་ཚེས་26ལ་ཡང་ང་ཚོ་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་ཚོགས་མི་རྡ་རམ་ས་ལ་ཡ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་སྙན་སེང་ཞུས་རྗེས་ང་ཚོ་ཡར་བཅར་བ་ཡིན། དེའི་སྐབས་ཡ་སྐྱབས་མགོན་རིན་པོ་ཆེ་ཡ་སྙན་སེང་དེ་ཡ་རྒྱ་གར་བོད་རིག་གཞུང་གཅེས་འཛིན་ཁང་གི་དང་པོའི་འཆར་གཞི་གཞིར་བཟུང་ཐོག་ནས་ང་ཚོའི་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ད་ཆ་ལག་ལེན་འཁེལ་བ་ཞིག་ཡིན་ཅེས་ས་གནས་MP སྐུ་ཞབས་ཇ་སོན་སིང་མཆོག་ནས་ཡང་སྒོར་འབུམ་26གི་ཨ་ནི་ང་ཚོའི་འགྲེམས་སྟོན་ཁང་ལ་ཡང་ཞལ་བཞེས་གནང་རྒྱུ་རོགས་རམ་གནང་རྒྱུ་ཐུགས་གཏན་འཁེལ་སོང་། དེའི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་སྨོན་གནང་རོགས་གནང་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་ཡིན་དེ་ཡིན་ཐུགས་སྨོན་ཞུ་དུ་ཞུ། ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་སྐུ་གསུང་ཐུགས་ཀྱི་ནང་རྟེན་འདུག་བྱས་ཚེ་གསོལ་རས་གནང་གི་ཡིན་ཞེས་བྱས་གསོལ་སྩལ་གནང་སོང་། སྐྱབས་མགོན་རིན་པོ་ཆེ་གནང་བ་ནང་བཞིན་ཐོག་ནས་ང་ཚོ་ལག་བཟང་ལས་འགུལ་འདི་འགོ་བཙུགས་རྗེས་2015 སྤྱི་ཟླ་བདུན་པའི་ཚེས་2ཀྱི་ཉིན་མོ་ནས། ས་གནས་སྐྱབས་རྗེ་གུ་རུ་རིན་པོ་ཆེ་ང་ཚོས་གདན་འདྲེན་ཞུས་བྱས་ང་ཚོ་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་ང་ཚོས་དབུ་འཛུགས་ཞུས་པ་ཡིན། ད་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་ད་ང་ཚོ་མང་ཆེ་མཇལ་ཡོད་ཀྱི་རེད། ཐོག་བརྩེགས་གཉིས་ཡོད། ཐོག་བརྩེགས་སྒང་དེ་ཡང་ཐོག་མར་བོད་ཀྱི་རྒྱལ་རབས་མདོར་བསྡུས། དེ་ནས་བོད་ཀྱི་ཆོས་འབྱུང་། དེ་ནས་སྐྱབས་མགོན་རིན་པོ་ཆེ་ནས་གསོལ་རས་གནང་བའི་སྐུ་གསུང་ཐུགས་ཀྱི་ནང་རྟེན། བོད་ཀྱི་གསོ་བ་རིག་པའི་སྐོར། དེ་ནས་བོད་ཀྱི་ཆོལ་ཁ་གསུམ་མི་རིགས། བོད་ད་ནང་པ་སངས་རྒྱས་པའི་ཆོས་གཞུང་། དེ་ནས་བོད་ཀྱི་གངས་རི་ཤིང་ནགས་ཆུ། ད་ག་ནས་སེམས་ཅན་ཁག་བོད་དང་འབྲེལ་བའི་Tibetologist ཁག་ས་གནས་སྡོད་མི། སྐྱབས་མགོན་རིན་པོ་ཆེ་ད་ག་ནས་གཙོ་བོ་སྤྱན་རས་གཟིགས་དཀྱིལ་འཁོར་འདུག་བྱས་ནས་ཐོག་བརྩེགས་སྒང་དེ་ང་ཚོས་འདུག་བྱས་བཤམས་ཡོད། ཐོག་བརྩེགས་འོག་མ་འདི་ང་ཚོས་རྗེས་ལ་བཤམས་པ་རེད། འདི་1922ལོ་ལ་ཡ་ང་ཚོས་ད་ལྟ་པར་རིས་སྡེ་ཚན་ཡིན། འདིའི་སྒོ་འབྱེད་དེ་དཔལ་ལྡན་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་དུས་སྒོ་འབྱེད་གནང་བ་རེད། 2022སྤྱི་ཟླ་གཉིས་པའི་ཚེས་26ཡིན་པས་དེའི་ཉིན་དེ་སྒོ་འབྱེད་གནང་བྱས། ད་པར་རིས་སྡེ་ཚན་འདིའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུའི་མཛད་རྣམ་ཆ་ ཆ་ཚང་ཡོད་རེད། དཔལ་ལྡན་བོད་གཞུང་ལྷན་ཁང་གི་ཧ་བྱས། ལྕམ་སྐུ་ཞབས་རྣམ་རྒྱལ་ཏག་ཏག་མཆོག་ནས་ཡ་Tibetan Costumes and Jewelries གི་ཕྱག་དེབ་ནང་ཡ་པར་jewelries ད་དེ་པར་དེབ་པར་ཡོད་པ་དེ་གས་ང་ཚོས་ཆོག་མཆན་ཞུས་བྱས་མ་གིའི་འགྲེམས་སྟོན་ཁང་ལ་བཤམས་ཡོད། འགྲེམས་སྟོན་ཁང་ཡ་གཟིགས་སྐོར་གནང་མཁན་མི་རིགས་ཆ་ནས་བྱས་པ་ཡིན་ན། ཚང་མ་མཁྱེན་གསལ་རེད། དཀར་གདོང་སྒང་ཚུན་ནས་ད་དཀར་གདོང་སྒང་ཚུན་ནས་བོད་དང་ས་འབྲེལ་ཡིན་པའི་ཆ་ནས་ཡང་རྒྱལ་རབས་ལོ་རྒྱུས་ཐོག་ནས་ལོ་བརྒྱ་ཕྲག་མང་པོ་བོད་དང་ས་འབྲེལ་ཐོག་ནས་ཡང་ནང་པ་སངས་རྒྱས་པའི་ཆོས་དར་ཁྱབ་ཆེན་པོ། བོད་པའི་རིག་གཞུང་ཐོག་ལ་ཞེ་དྲག་ཅིག་དོ་སྣང་ཆེན་པོ་དང་ཅིག་འབྲེལ་བ་ཤུགས་ཆེན་པོ་ཅིག་རང་བཞིན་ཆགས་བསྡད་དེ། ང་ཚོའི་འགྲེམས་སྟོན་ཁང་ནང་ལ་ས་གནས་མི་རིགས་མང་པོ་ཅིག་གཟིགས་སྐོར་གནང་མཁན་མང་པོ་ཡོད། འདི་དང་ཆབས་ཅིག་ལ་ཡང་ཕྱིས་སུ་domestic ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཞེ་དྲག་ཕོན་ཆེན་པོ་རེད། ཁོང་ཚོས་གཟིགས་སྐོར་མང་པོ་ཕེབས་ཡོད། ཁོང་རྣམ་ཚོ་གཟིགས་སྐོར་གནང་ནས་འདུག་དགོངས་འཆར་གནང་དུས། This is one of the best museum I've ever visited. It has so much of information and my knowledge on Tibet has really gone up and I'm well informed. འདི་འདྲའི་ཡང་དགོངས་འཆར་གནང་མཁན་འདུག་ཟེར་བྱས་བྱུང་སོང་། དེ་ནས་ད་ཚང་མ་མཁྱེན་གསལ་རེད། རྡོ་རྗེ་ཡ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཧ་ཅང་མང་པོ་རེད། དེ་ཁོང་རྣམ་ཚོ་གཟིགས་སྐོར་གནང་བྱས་དགོངས་འཆར་གནང་བའི་སྐབས་ལ་ཡ། Visit to the Himalayan Tibet Museum was the highlight of my visit to Darjeeling. ཡང་འདི་འདྲའི་དགོངས་འཆར་བསྔགས་བརྗོད་གནང་མཁན་འདུག་ཡོད། ད་ཟླ་ཉིན་གཞེས་ནིང་ལོ་ནས་ཀལ་ཀ་ཏ་ནས་American Consulate General ཁོ་རང་རྡོ་རྗེ་ས་གནས་ལ་ཡ་གཟིགས་སྐོར་གནང་བའི་སྐབས་ཡ་ཚེ་དབྱངས་ལ་འབྲེལ་བ་གནང་། ཚེ་དབྱངས་ལ་ང་འབྲེལ་བ་གནང་བྱས་ང་ཚོས་ཕྱག་རོགས་ཞུས་ཡིན། ཁོ་རང་དེ་ཧི་མ་ལ་བོད་ཀྱི་འགྲེམས་སྟོན་ཁང་ལ་འཛུལ་ཞུགས་གནང་བ་དང་། This place is full of information and knowledge. I can spend the whole day here in the museum ཞེས་པའི་ཁོ་རང་བསྔགས་བརྗོད་རྒྱ་ཆེན་པོ་ཞིག་གནང་སོང་། ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་ནང་ཡང་ས་གནས་དཔོན་རིགས་ཆེ་ཁག་འདུག་ཟེར་ཏེ་གཟིགས་སྐོར་མང་པོ་གནང་ཡོད་པ་རེད། ཁོ་རང་ཚོས་དགོངས་འཆར་གནང་བའི་སྐབས་ལ་ཡང་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་རྡོ་རྗེ་གླིང་ནས་ས་གནས་ཡུལ་སྐོར་སྤྲོ་འཆམ་ཕེབས་སའི་ས་གནས་གལ་གནད་ཆེ་ཁག་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། ལྷན་རྒྱས་ཚོས་ད་འདི་གའི་སྐུ་ངལ་བསྐྱོན་བྱས་གོང་ནས་བཞེངས་གནང་བ་འདིས། ང་ཚོའི་འགྲེམས་སྟོན་ཁང་འདི་ས་གནས་རང་ལ་ཡང་ཞེ་དྲག་ཕན་ཐོགས་ཆེན་པོ་འདུག་ཡོད། དེ་ཚོའི་ཐོག་ལ་ཡང་ང་ཚོ་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་འདུག་ཅེས་བཅས་ཞུ་གི་ཡོད། འདི་དང་ཆབས་ཅིག་ལ་ཡང་ད་ང་ཚོ་འདུག་སེ་བལྟས་དུས་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་འདི་བོད་ཀྱི་རྒྱལ་རབས། བོད་ཀྱི་ཆོས་འབྱུང་། བོད་ཀྱི་ལོ་རྒྱུས། བོད་ཀྱི་རྩ་དོན་ཐོག་ལ་ཡང་སྡིངས་ཆ་platform གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་ཡང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ཏེ་འགྲེམས་སྟོན་ཁང་འདི་དངོས་གནས་ད་ཅིག་ང་ཚོའི་རྩ་དོན་ཐོག་ལ་ཡང་གལ་གནད་ཆེན་པོ་ཅིག་ཆགས་འདུག་ཟེར་ཏེ་ང་ཚོ་ཚོར་བ་བསྡད་སོང་། ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་མཆོག་ནས་རྒྱ་གར་བོད་ཀྱི་གཞུང་གཅེས་འཛིན་ཁང་ལ་2006་ལོ་ལ་ད་ལྟའི་ལས་ཁང་འདི་གསོལ་སྩལ་གནང་བ་རེད། གསོལ་སྩལ་གནང་བྱས་ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་དགོས་མཁོ་གཞིར་བཟུང་ཐོག་ནས་ང་ཚོས་ཉམས་གསོ་གནང་བྱས་ད་ལྟ་གང་ཡོད་པ་འདི་རེད། འདི་ནང་སྲིད་ཁྱབ་ཁོངས་དབུས་མི་སེར་ལས་ཁུངས་His Holiness the Dalai Lama's Charitable Trust གི་མཚན་ཐོག་ལ་རིག་གཞུང་གཅེས་འཛིན་ཁང་གི་འདུག་སེ་བྱས་ཡོད། འདི་ང་ངས་སྙན་སེང་ཞུས་ན་བསམ་གྱི་དྲན་སོང་། འདི་ངས་ལན་འདེབས་སྙིང་བསྡུས་ཏེ་ཞུས་ཚར་ཡིན། ཐུགས་རྗེ་ཆེ།